2017ལོ་དབྱར་རྩྭ་དགུན་འབུ་བརྐོ་དུས་སྐབས་སུ་འདན་ཁོག་ནས་ཡར་ལ་ཉིན་ཟླ་དྲུག་ཙམ་གྱིས་སྒ་ཡེ་ཤེས་ཀྱི་རྒྱ་རྒྱ་འདི་ཤེས་ཀྱི་འབུ་བརྐོ་ཡི་སོང་ཡོད་ཟེར་གི། ཁོང་སོགས་ཡོད་གནས་ལ་འབུ་བརྐོ་སྡོད་དུས་དེ་འདྲ་འཇིགས་སུ་རུང་བ་ཅིག་གི་དོན་དག་འགའ་ཐོས་བྱུང་ཟེར། དོན་དག་དེ་སུ་འདྲ་ཡིན་ལེར་བརྫུས་དུས་མ་རྩ་ཅིག་ནས་གསལ་བཤད་འདྲ་བཟོ་རྒྱུ་མེད། འདི་ངོ་མ་ལྷ་འདྲེ་ཞིག་དང་ཅིག་གི་གནོད་པ་ཡིན་བསམ་གི་འདུག་ཡང་ན་མྱི་ཅིག་གི་ཞེད་སྣང་བཟོ་ཐུབ་ཚོད་བྱ་ནས་བསམ་ག་དྲན་དགོས་ཟེར། དེ་འདྲ་གི་འཇིགས་སུ་རུང་བ་དོན་དག་འགའ་ཐོས་ཀྱི་བཟོ་དུས་ད་ང་དེ་དུས་དོན་དག་དེ་སོགས་ཁེ་རེ་ཡང་མ་རེད་ཅེས་བཤད་ཀྱི་བཟོ་ཨ། འདྲེ་ལ་སྐྲག་མཁན་གྱི་གྲོགས་པོ་ཚོ་འདྲེ་སྒྲུང་འདི་མ་ཉན་རོགས་བཤད་ཀྱི་དེ་ཡིན། དོན་དག་དང་པོ་དེ་འདྲ་ཡིན་ལེར་བརྫུས་དུས་ཁོང་སོགས་ཉིན་ཟླ་དྲུག་དེ་ད་སྔ་བའི་འདན་ཁོག་ནས་ཡར་ལ་སྒ་ཡེ་ཤེས་ཀྱི་རྒྱ་རྒྱ་འབུ་བརྐོ་ཡི་འགྲོ་དུས་སྐབས་སུ་རེད་ཟེར། སང་ཉིན་འདྲ་ཅིག་ཡོད་གནས་ལ་འབུ་བརྐོས་ངོ་ལ་ཡིན་རྫོགས་དུས་ཁོང་སོགས་དེ་ཉི་མ་སྔ་དྲོ་འདྲ་ཅིག་ད་སྒ་ཡེ་ཤེས་ཀྱི་རྒྱ་རྒྱ་འབུ་བརྐོ་ས་དེ་ན་ཡར་རྒྱུགས་སོང་ནས་ཟེར། ཕྱི་དྲོ་འདྲ་ཅིག་འབུ་བརྐོ་ས་དེ་ན་ལ་བཙལ་ཐིས། བཙལ་ཚར་དུས་ཁོང་སོགས་ཀྱི་གོས་འདྲ་ཅིག་ཕུད་སྡོད་ས་འདྲ་ཅིག་བཟུང་དགོས་ཟེར་གི་དྲན་ཟེར་ཏེ། ས་དེ་ན་ལ་འབུ་ལ་གཞན་འབུ་བརྐོ་ཡི་ཡོང་མི་སྔོན་མ་ནང་ཡར་དངུལ་སོགས་ཡར་ལ་གོས་འདྲ་ཅིག་ཕུད་སྡོད་ས་འདྲ་ཅིག་བཟུང་ཚར་དུས། ཁོང་སོགས་ཐབས་ཤེས་འདྲ་ཅི་མེད་དེ་གི་རི་རྩ་དེ་ན་ཕར་གོས་ཕར་བསྡད་ལེ་ཡིན་ཟེར། རི་རྩ་ལ་གོས་ཕར་སྡོད་དགོས་དོན་ཅི་ཡིན་ཟེར་གི་བཟོ་དུས་ས་དེ་ན་ལ་འབུ་ལ་གཞན་འབུ་བརྐོ་ཡི་ཡོང་མི་ཐམས་ཅད་དེ་ཁུ་རོ་ཧི། རི་འདབས་ཀྱི་ལ་ལ་རྩ་རག་ཚ་ར་བརྐོ་ཚར་དུས་འོ་ད་དེ་ནང་ལ་ལ་གོས་ཕར་དེ་འདྲ་བཟོ་སྒྲིག་སྒྲིག་ལོང་སོང་སྡོད་དགོས་དུ་ཟེར། སྔོན་མ་བཙལ་མི་ཡར་དངུལ་སོགས་ཡར་ལ་གོས་འདྲ་ཅིག་ཕུད་སྡོད་ཚར་དུས། ཁོང་ཚོ་རྗེས་མ་འདྲ་ཅིག་རེད་འདོད་དུས་ཐབས་ཤེས་འདྲ་ཅི་མེད་དེ་ཡང་ད་དེ་རི་རྩ་དེ་ན་ཕར་གོས་ཕར་བསྡད་སྟངས་བྱེད་ལེ་ཡིན་ཟེར། རི་རྩ་དེ་གི་ངོས་དེ་ན་ཡོད་ལ་བྲག་ཆུང་ཆུང་མ་ཅིག་དང་དེ་གི་རྒྱུ་དེ་ནས་ཡར་ཤུག་པ་ཆུང་ཆུང་མ་ཅིག་འགའ་འགི་ཟེར། ཕྱི་དྲོ་མུས་རུས་མ་རུས་དེ་སོགས་ཕར་ཅིག་ལྟ་བ་ལ་རི་ཚུལ་དུ། ངོ་མ་ཉི་ཟླ་ཡར་ཟིག་ཡོད་ནས་ཞིག་རྒྱུ་ར་འོང་སོང་དྲན་དགོས་ཟེར། དེ་འདྲ་གི་ཡ་མཚན་པ་གྲོགས་མོ་ཅིག་འགི་ཟེར། དེ་མ་ཟད་མུས་འདྲ་ཅིག་མ་རུས་ལེ་རི་ཚུལ་དུ། སེམས་ཁོང་གི་མ་རྩ་ཅིག་ནས་མི་གཏོང་རྒྱུ་དང་། རྒྱུ་ལ་མྱི་ཅིག་མ་རྩ་མེད་ན་མྱི་ཅིག་ང་རུས་ཏོག་ཏོག་ལྟ་དེ་སོང་ག་དྲན་དགོས་ཟེར། དེ་འདྲ་གི་ཚོར་སྣང་སྤྲང་མོ་རེ་གི་ཡིན་འདུག་ཚོར་སྣང་དེ་འདྲ་ཡིན་ལེར་ཚུལ་དུ་མྱི་ཁེ་རེ་གཉིས་རེ་ཡིན་གྱི་མ་ཡིན་པ་རེད། ད་དེ་ན་ལ་འབུ་བརྐོ་ཡོད་འབུ་བརྐོ་ཡོད་ཡོང་མི་ཐམས་ཅད་ལ་དེ་འདྲ་གི་ཚོར་སྣང་སྤྲང་མོ་རེ་ཡིན་ཡོད་ཟེར་གི། དེ་ཉིན་མ་ཕྱི་དྲོ་ད་ཁོང་ཚོ་གོས་འདྲ་ཅིག་ཕུད་སྡོད་ཤིང་འདྲ་ཅིག་བྱས། དེ་ན་མ་ཚད་ད་ཁོང་ཚོ་གོས་ནང་ལ་ལྕགས་ཐོན་སྐད་ཆ་བཤད་དེ་འདྲ་བཟོ་བསྡད་ལེ་ཟེར། ཁོང་ཚོའི་ནང་དུ་ན་ལོ་ཆེ་ཡག་གི་མྱི་རྒན་ཅིག་ཡོད། མྱི་རྒན་དེ་འདྲ་ཡིན་ལེར་ཚུལ་དུ་འོ་ད་ད་ཐེངས་འདྲེ་སྒྲུང་འདི་ཚུར་བཤད་སྡོད་མཁན་དེ་ཁོའི་ཨ་ཞང་རེད། ཨ་ཞང་དེ་གི་ཅི་བཤད་བྱུང་ཟེར་ཚོ་དུས། ས་འདི་འདྲ་ཡིན་ལེར་ཚུལ་དུ་འོ་གཞི་བདག་བཙན་པོ་སྤྲང་མོ་ཅིག་ཡོད་ལེ་ར། ང་དེ་གི་སོ་སོ་དུས་བཟོ་རྒྱུ་དང་རི་མགོ་ཡོད་སོ་རེ་འགྲོ་སྡོད་དུས། གི་བྱེད་ཀྱི་དུད་འགྲོ་བཟོ་ཕོད་ལ་མ་ཟེར་མི། གནོད་པ་སྤྲང་མོ་ཤེས་གི་ཚོ་ད་ཁོང་ཚོ་དེ་འདྲ་བཟོ་སློབ་གསོ་གཏོང་འདུག་ཟེར་ཨ་ཞང་། དེ་ཕྱི་ཉིན་མ་དེ་ད་ཁོང་ཚོ་འབུ་བརྐོས་སོང་། ཕྱི་དྲོ་མ་རེད་ཅིག་བཙལ་རེད་ཟེར། ཁོང་ཚོའི་གི་རྒྱུ་དེ་ན་ལ། དུད་ཚང་གསར་པ་ཅིག་བཙལ་གི་ཟེར། དེ་ཚོ་འདྲ་ཡིན་ལེར་ཚུལ་དུ་བཟའ་ཚང་གཅིག་གི་ཉི་ཟླ་གསུམ་གི་ཟེར། ཕ་མ་གཉིས་དང་ཁོ་གཉིས་ལ་ཕྲུ་གུ་གཅིག་ད་དུད་འགྲོ་ལོ་གཅིག་གཅིག་ཚ་རེད་ཟེར་བུ་གཅིག་ད་ཁོ་གསུམ་གི་ཟེར། དེ་གསུམ་གི་ཕ་ཡུལ་དང་མིང་དེ་སོགས་ངོ་དུས་གི་མི་ཤེས་ཀྱི་བཟོ་བ་ཁོ་རེ་བ་བཤད་མ་ཧོ་ཚོ་དུ་འགྲོ། དེ་ནང་མ་ནས་མགོ་འདྲ་ཅིག་བཙུགས་ཚེ་ནང་གི་ཆུ་ཚོད་12་དང་པོ་འདྲ་རེད་ཡོད་དུས། ཁོང་ཚོའི་སྡོད་ས་གོས་རྒྱུ་ནས་ཡང་མི་མྱི་རྒྱུ་ཅིག་རྩིས་སུ་འདྲ་དང་། གོས་ཐོག་ལ་ས་བཤད་རྡོ་བཤད་ཆོས་ཀྱི་ད་ལྟ་འདྲ་འདྲ་མིན་སྣ་ཚོགས་མང་པོ་སྤྲང་མོ་བཟོ་བ་དུ་ཟེར། ཁོང་ཚོ་ཡར་ལོངས་གོས་གོས་དོ་སོ་རེ་འགྲོ་བ་ལྟ་དུས་ལ་ནི་ད་སུ་ཁྱེད་ཀྱི་རིགས་རྒྱུ་ལས་སུ་མང་གི། དེ་མ་ཟད་ཁོ་སྤྲང་མོ་མ་པ་དེ་འདྲ་རེད་དུ་འདུག་གོ། ད་ངོ་མ་གོས་རྒྱུ་དེ་ནས་ཡོང་མི་ཉི་ཟླ་ཡར་རྒྱུ་དུ་འཕྲོ་ལས་དྲན་དུས། ད་ཁོང་ཚོ་མར་གོས་གོས་ལ་འགྲོ་བ་རེ་རེ་ལོག་ཆོས་དེ་འདྲ་ཚོ་ལྟ་དུས། ད་མྱི་མི་དགོས་ད་དེ་རྫི་ཡིག་བ་མ་རྩ་རིགས་ཀྱི་མེད་དུ་དགོས་ཟེར་དེ་འདྲ་ཧ་ཡ་མཚན་པ་སྤྲང་མོ་འགའ་ཟེར། ད་ཁོང་ཚོས་གོ་དེ་ལ་དོ་སྣང་འདྲ་ཅི་མ་ཤེས་ཟེར་ཅི་རེད་བཟོ་དུས། འོ་ད་ཉིན་ཁོ་ལ་ནི་དེ་ནས་དཀའ་ལས་བྱེད་དུས་མང་པོ་ཅིག་རྒྱལ་དབྱར་རྩྭ་དགུན་འབུ་བརྐོ་ཡོད་རྒྱུ་འགྲོ་དུས་དེ་ནས་མཚན་མར་བཙལ་བ་མ་འདྲ་སོགས་དེ་འདྲ་རེད་འདོད་དུས་ད་དེ་ལ་གོ་རེད། ཅི་ད་ཡོད་འདྲ་འགྲོ་མྱོང་མ་རེད་དེ་འདྲ་སོགས་ཤོད་ཧོ་ཟིན་ཡིན། ད་ཁོང་ཚོ་གོ་དེ་དོན་དག་དེ་ཕར་ཁྲེལ་འདྲ་ཅིག་རྒྱུད་འཛུགས་དགོས་ན། ད་དེར་ངས་འདྲ་བཟང་འདྲ་ཅིག་ལོ་དེ་འདྲ་སོགས་ད་ཅི་རེད་ཟེར་རེད། དེ་ནས་འདི་འདྲ་ཡིན་ལེར་ཚུལ་དུ་དོན་དག་དང་པོ་དེ་རེད། དོན་དག་གཉིས་པ་དེ་འདྲ་ཡིན་ལེར་ཚུལ་དུ་ཁོང་ཚོ་འབུ་བརྐོ་ས་ལ་བསྡད་ནས་ཟླ་ཤས་ཚ་རེ་རྒྱ་ཤུན་གྱི་དོན་དག་ཅིག་རེད་ཟེར། ཉིན་གཅིག་ཕྱི་དྲོ་ཁོང་ཚོ་འབུ་བརྐོ་ཚར་མར་སྡོད་ས་ལ་བཙལ་བྱེད་དུས། ཁོང་ཚོའི་གི་རུ་དེ་ན་ལ་རི་རྩ་ལ་བསྡད་དེ་མི་བཟའ་ཚང་ས་དེ་ཡོད་ཟེར། ཁོང་ཚོ་སྨྱོན་པའི་དེ་འདྲའི་བཟོ་རི་ངོས་ནས་ཞིག་མ་ཨ་སུ་ཡོད་ཟེར། རི་མདའ་ལ་བཙལ་མ་བཙལ་འདྲ་ཅིག་རེད་དུས། རི་རྩ་ལ་བསྡད་དེ་ཚེ་དུད་ཚང་དེ་ཚོ་ང་ཨ་ཉོ་དེ་གི་ཁོའི་ཕ་མ་གཉིས་ལ་བཤད། ཁོ་རི་མགོ་ཡོད་ནས་ལ་མྱི་གཅིག་གི་འབོད་ལག་པ་ཡོད་ཤོག་ཚོ་དེ་སྐ་ཁོ་དེ་ན་ལ་རྒྱུ་འགྲོ་ལེ་ཡང་། དེ་ནས་ལྷས་གཉིས་ཚེ་རིང་ལོ་བརྒྱ་ཚོ་དེ་འདྲའི་བཟོ་བཤད་ཟེར། ཕ་མ་གཉིས་དེ་གི་རྒན་འདྲ་ཅིག་ཤོག་ད་ཨ་ཉོ་དེ་ལ་བཤད། འོ་ཡ་ཧོ་རི་ལོ་ཁ་ནས་ཟ་ཟ་བྱས་དེ་ནས་ཚེ་རིང་ལོ་བརྒྱ་ཚོ་དེ་ཚོ་ཚར་དུས་ད་ཁོང་ཚོ་འགྲོ་ཚོ་དེ་ནས་ཤ་སྦྲ་གྲོགས་ཁོང་ཚོ་འོ་ད་དེ་རི་མདའ་དེ་ནས་ཞིག་བཙལ་ཡོད་རེད་ཡིན། ཁོང་ཚོ་རི་མདའ་དེ་གི་ཆ་ལ་བཙལ་མ་བཙལ་འདྲ་ཅིག་རེད་དུས་མ་གི་དེ་གི་ཡར་ཕྱི་དེ་འདྲ་ཅིག་བྱས་ཟེར། དེ་སེ་ཉིན་ནས་ཁོང་ཚོ་ལ་རྫོ་ཡོ་ཨ་ཉོ་རི་སྐད་ནས་འཇོག་འགྲོ་སི་ཀ་ར་རྫོ་དུས། ཁོང་ཚོ་གི་ཡར་གྱི་དེ་རེད་ཟེར། ངོ་མ་ཨ་ཉོ་རི་སྐེད་ནས་འཇོག་རྒྱུ་མི་ཟེར། དང་འོག་དེ་ངུར་ངུར་ནས་རྒྱུག་འགྲོ་ཟེར་གི་ཟེར། དེ་རེད་ལས་དེ་དག་ཁོང་ཚོ་ཨ་ཞང་གི་རྫོགས་སྐོར་ཡོན་ཏན་ཞེ་དྲག་ཁྲི་འགྲོ་ལས་མ་རེད་འདྲ་ཅིག་མཛད་ཟེར། ཡང་མ་རྒན་གི་དེ་སྐོར་ལས་དེ་དག་དེ་ནི་ད་ངུ་འབོད་སྤྲང་མོ་ཅིག་བྱས་ཤོད་ཟེར། མྱི་རྒན་གི་ཤ་སྒྲ་འགྲོ་ད་དེ་རི་ངོས་དེ་ནས་ཡང་ཨ་ཉོ་རྩ་ཕར་རྒྱུག་ཟེར། མ་རྒན་གི་མྱི་རྒན་རྒྱུག་ལས་རེ་ཡོད་དུས་མི་རུ་གི་རྩ་དེ་ད་དེ་འདྲ་བཟོ་ངུ་ཡོང་ངུ་ཡོང་རྒྱུག་ཟེར་གི། ཁོང་ཚོ་ལ་ནི་ད་ཅི་བཟོ་འདི་བཟོ་འདྲ་ཅིག་མེད་ཡ་འདྲ་ཅིག་ཟེར་དེ་འདྲ་བཟོ་དུས་དེ་རེད་ཟེར། ཨ་ཞང་ཁོར་རོགས་པ་ཞིག་ཡོད་ནས་ངས་ཨ་ཉོ་ཚོས་ཟུར་རུ་ཞིག་ན་བཙོ་ཟེར། ད་ཁོ་དང་དེ་མིན་ཕོ་གསར་ཅིག་ཡོད་ཟེར། ཁོང་གཉིས་ད་དེ་མྱི་རྒན་མ་རྒན་གཉིས་རྫ་ཕར་དེ་ནས་བཟོ་ད་དེ་རི་ངོས་དེ་ནས་ཡང་འཇོག་ཟེར་ཡིན། ཁོང་གཉིས་རི་སྐེད་དེ་ན་རྩེད་མ་རྩེད་འདྲ་ཅིག་རེད་ཟེར། ཡར་ཅིག་དེ་རེད་ཟེར། ཨ་ཉོ་དེ་རི་མགོ་རྩེ་ཚར་ད་ཕར་ཞིག་ལ་རྒྱལ་འགྲོ་ས་མགོ་དྲན་གི་དོན་དག་མི་རྩེད་གི་ཟེར། བླ་མ་དཀོན་མཆོག་འདྲ་ཅིག་ད་དེ་ཕ་གི་དེ་ག་ཨ་ཉོ་དེ་ཚུར་བཟུང་དང་དེ་ཟེར། བཟུང་ཚར་དུས། ཁོང་གཉིས་ད་འགྲོ་གཞུང་ལྟ་གཞུང་བཟོ་སྡོད་དུས་ཨ་ཉོ་དེ་ཤོག་ར་འགྲོ་ཤེས་ཤོག་ར་འགྲོ་ཤེས་སོང་གོ་དྲན་གི་ཟེར། ད་འདྲ་ཚ་པོ་ཅིག་རེད་གི་ཟེར། ད་ནི་མ་གི་དེ་གོ་ཕ་གི་དང་ཨ་ཉོ་གཉིས་ཀྱི་རྒྱབ་ལ་ཡར་བཙལ། ཨ་ཉོ་དེ་ཚུར་འདྲ་ཅིག་བཟུང་དེ་འདྲ་བཟོ་དུས་ཟེར། དང་བོ་ཁོ་གཉིས་ཀ་གི་དོ་མི་དོ་འདྲ་བྱེད་གི་སོང་གོ་དྲན་གི་ཟེར། ད་དེ་འདྲ་གི་ཧ་ལས་པ་འདྲ་ཅིག་རེད་གི་ཟེར། ད་ཁོང་གཉིས་ཀོ་ཤ་སྒྲ་སྤྲོ་རྒྱུ་དེ་ཅིག་ད་དེ་ཕ་གི་མ་གི་གཉིས་རྒྱབ་ན་ཡར་ཚུན་ཅིག་དེ་རེད་ཟེར། ད་ཨ་ཉོ་དེ་འབོ་རེ་བཟོ་ཁོ་འགྲོ་གི་ཟེར་མི་ཡོན་ཏན་ཁོ་དོན་ལས་རེད་སེ་ལས་རེད་བཟོ། ད་འདྲ་དྲང་མོ་བཤད་ཤོད་གོ་ཆེན་པོ་དྲང་མོ་ཅི་རེད། ཁོའི་ཕ་མ་གཉིས་ཀྱི་ཚུར་བཟུང་འདོད་དུས་གོ་དོ་མི་དོ་བཤད་གི་ད་འདྲ་དྲང་མོ་ཅི་རེད་གི་ཟེར། ད་ཁོ་དང་ཕོ་གསར་གཉིས་ཁོང་བཞག་ད་དེ་ཕ་མ་གཉིས་དང་ཁོ་བཞག་ཚུར་བཟུང་བཙན་པོ་འདྲ་ཅིག་བྱས། ད་ནི་མར་ཁུ་དབང་སྡོད་ས་ལ་བཙལ་ཚར་དུས་ད་མྱི་ལ་ལ་གི་སྡིག་པ་དུས་ལ་ལ་གི་ཞི་བསྟན་ལབ་ཀྱི་ལ་ལ་གི་མགོ་ལ་སྐུ་པགས་བཞག་ཀྱི་ད་འདྲ་བྱས་རེད་ཟེར། ད་ཨ་ཉོ་དེ་ནི་ཤོག་འགྲོ་ཞིག་ཏོག་ཏོག་བྱས་ཤོག་འགྲོ་ཞིག་ཏོག་ཏོག་བྱས་ད་འདྲ་དྲང་མོ་ཅིག་རེད་གི་ཟེར། མོས་འདྲ་ཅིག་མིའི་རུས་དེ་ཟེར། དེ་ནས་ཨ་ཉོ་དེ་སྔ་མའི་ཡོང་འདྲ་ཅིག་དོང་རྫོགས་གི་རེད་ལ། གཉིད་སད་ལས་རི་མ་འདྲ་ཅིག་རེད་དེ་འདྲ་རེད་ཞུས། དེ་ནས་ཁོ་རའི་ཕ་མ་གཉིས་ཀ་ཨ་ཉོ་དེ་ལ་དྲིས་ཁོ་ད་ཧོད་ཅི་རེད་དེ་ཧོད་ད་གཟོད་ཡོད་ནས་སྐྱ་ཚོ་རྒྱུ་འགྲོ་ལས་ཚོ་ཅི་རེད་དེ་ཚོ་དྲི་འོ་དུས། ད་ཨ་ཉོ་དེ་ག་ལ་ནི་ཅི་ཅི་ཅི་ཤེས་སུ་མ་འགི་ཟེར། ཁོ་རའི་ཨ་ཉོ་དེ་ག་སྐད་ཆ་བཤད་ཀྱི་དང་ངོ་གི་ཚ་ག་དུ་སོ་ལྟ་བར་འཛུལ་དུ། འོ་ད་ཁོ་རའི་བཤད་ཀྱི་དེ་གྲུ་མོ་རེད་གི་ཟེར་མི་རྫུན་པ་རེད་གི་དྲན་གྱི་ཅི་མ་ཙམ་མ་འགི་ཟེར། ད་དུད་འགྲོ་གི་ཡ་མཚན་པ་གི་དོན་དག་ཅིག་བུ་ཡོད་ཟེར་གི་འདི་འདྲ་ཡིན་ར་འཛུལ་དུ་དོན་དག་གཉིས་པ་མ་འོ་དེ་རེད་ཨ། དོན་དག་གསུམ་པ་དེ་འདྲ་ཡིན་ལེར་འཛུལ་དུ་དོན་དག་གཉིས་པ་ཞུས་ནས་ཉི་མ་གཉིས་གསུམ་ཅིག་ཚོགས་ནས་ཤེས་ཡོང་གི་དོན་དག་ཅིག་ཟེར་གི། ཁོང་ཚོ་ཡང་ཉིན་གཅིག་ཕྱི་དྲོ་འབུ་བརྐོ་ཚར་མར་སྡོད་ས་ལ་འགྲོ་བྱེད་དུས་ཁོང་ཚོས་གི་ཕྱི་སོ་དེ་འདི་ལ་ད་མྱི་གཅིག་གི་འབོད་དུ་ཟེར། ཡར་གཅིག་བལྟས་ལས་ཟེར་དེ་འདྲ་ཡིན་ལེར་འཛུལ་དུ་རི་རྩ་ལ་བསྡད་དུ་མི་བཟའ་སོང་ས་དེ་རེད་གི་ཟེར། དེ་ས་དེ་ཁོང་ཚོས་གི་རྒྱབ་ལ་ཡོང་བ་དེ་རྒད་པོ་དེ་གི་ཤེས། ཁོ་དང་རྒད་མོ་ཁོང་གཉིས་ལུང་པ་འདི་གི་ཕུ་འདི་ན་ལ་འབུ་ཡག་སི་ཡོད་ས་ཚོ་གི་ན་འབུ་སོང་ཆུང་ཆུང་མ་བཅོས་ར། དེ་ན་ལ་ཅི་ལྟ་ཡི་འགྲོ་གི་ད། ཨ་ཉོ་འདི་ཧོད་སུ་གི་མར་སྡོད་ས་ལ་ཁྲིད་འགྲོ་རུ་ཤི་ཚོ་ཉོ་བ་འདི་ས་ད་དེ་བཟའ་སོང་གཉིས་དེ་གི། ཨ་ཉོ་ལ་ནི་ཁོ་འགྲོ་དགོས་ཚོ་འབོ་རེ་བྱས་རེད་དེ་ཕ་མ་གཉིས་གི་རྫ་དེ་ཤོག་འགྲོ་བྱེད་ཟེར། དེ་ཕ་མ་གཉིས་དེ་ལ་ནི་ཨ་ཉོ་དེ་ལ་བདུན་བྱས་བརྒྱད་བྱས་རེད། དེ་འདྲ་བྱས་དེ་ཟེར་ད་ཁོང་ཚོ་གི་ཡང་འདྲ་ཅིག་ཚན། ཨ་ཉོ་ལ་ནི་འགྲོ་མྱོང་ནི་ཡོད་ས་གི་དེ་ནི་ཁོ་འགྲོ་དགོས་ཚོ་དེ་ནི་བཟོ་འདོད་དུ་གོ་འདི་གཉིས་ཁ་ལ་ནི་ཁྲི་རུ་འདྲ་མི་བཟོ་བ། ཅི་འདྲ་ཚ་པོ་ར་དེ་ནི་འདི་ཚོ་འབུ་འདྲ་ཡོད་ན་དགའ་ལི་ས་མི་གི་ལས་འདྲ་ཅིག་དྲན། ད་ཁོང་ཚོ་གི་ཅི་ཚོ་འདི་ཚོ་འདྲ་ཅི་མེད་དེ་ནི་ཨ་ཉོ་དེ་ཁྲ་མར་སྡོད་ས་ལ་བཙལ་ལི་ཡིན་ཟེར། ཨ་ཉོ་དེ་ལ་ནི་གུ་ནུ་ཡོད་ལ་མ་ཚ་ཅི་ནི་འགྲོ་རུ་བྱེད་མི་ཚེ་ཁོ་ཨ་ཕ་ཨ་མ་གུ་གུ་ཚོ་དེ་གུ་གུ་དེ་ན་སྡོད་དེ་ནི་བྱེད་དུ། ཐ་ཧ་མོས་རུས་དེ་ཟེར་ཏེ་དེ་ཕ་མ་གཉིས་དེ་ལ་ནི་མ་ཚ་ཅི་ནི་ཡོང་རྒྱུ་མ་འགའ་ཟེར། ད་ནི་ཁོང་ཚོ་གི་ཡ་ཤེས་མ་ཤེས་འདྲ་ཅིག་བཟོས་ད་ཕ་ཤེས་དེ་བཟའ་སོང་གཉིས་དེ་ཡོད་ན་ལ་འབུ་འདྲ་ཅིག་ཡོད། དོ་དགོང་ཅི་མར་མ་ཡོང་བ་སང་ཉིན་ལྐོག་དྲན་ལེ་རེད་འདྲ་ཅིག་བཟོ་ཚར་དུས། ད་དེ་ནི་མ་དེ་ཁོང་ཚོ་ཨ་ཉོ་དེ་མགོ་འདྲ་ཅིག་ཡོད་ཕར་གཉིས་ཆ་དེ་འདྲ་ཤེས་ཧོ་ལེ་ཡིན་ཟེར། དེ་ཕྱི་ཉིན་མ་ཡར་ཅིག་ལོང་འོང་དུས་དེ་ཕ་མ་གཉིས་དེ་ག་ཅི་བཙལ་མང་ཟེར། དེ་ནས་ཁོང་ཚོ་གི་ཨ་ཉོ་དེ་ལ་ཤ་གྲོ་ཟེར་དགོས་ན་གྲོ་ཧ་ཞིག་བཅག་ཚར་དུས་འོ་ད་ཁྲ་ཁ་ཚོང་འབུ་བརྐོ་བ་འགྲོ་ཚར་དེ་ནས་ཡར་རྒྱུག་སོང་ནི་ཡིན་ཟེར། དེ་ཉིན་མ་དེ་ཉིན་རེ་ཉིན་ཕོ་ཨ་ཉོ་དང་ཁོང་ཚོས་གི་འོ་ད་དེ་ལུང་པ་དེ་ཕུ་དེ་ན་ཡོད་དེ་བཟའ་སོང་ཉིན་རིགས་རྒྱག་གི་དེ་དེ་འདྲའི་བཟོས་ཐོང་ཞིག་རེད་ཟེར་ཏེ་ད་མ་ཚ་ཅི་ནི་རིགས་ཀྱི་མ་འགའ་ཟེར། ཕྱི་དྲོ་ཁོང་ཚོས་གི་ཨ་ཉོ་དེ་ཁྲ་ཡོང་མར་སྡོད་ས་ལ་བཙལ་རེད་ཟེར། ད་དེ་ཉིན་མ་ནི་བརྫིས་ནི་མ་བརྫིས་ན་དེ་ཕ་མ་གཉིས་དེ་བཙལ་རེད་འདྲ་ཅི་དྲན་རྒྱུ་འགྲོ་ཐོང་ཞིག་རེད་ཟེར་ཏེ། ཡང་ཐ་ཧ་མོས་རུས་དེ་ཟེར་ཏེ་དེ་ཕ་མ་གཉིས་དེ་ལ་ནི་ད་མ་ཚ་ཅི་ནི་ཡོང་གི་མ་འགའ་ཟེར། ཨ་ཉོ་ལ་ནི་ཁོ་ཨ་ཕ་ཨ་མ་ཉོས་འགྲོ་གི་ཚོ་འབོ་རེ་བྱས་ཤོག་འགྲོ་བྱས་དེ་འདྲ་བཟོ་ཟེར། ད་ཁོང་ཚོས་གི་བཙན་པོ་འདྲ་བྱས་མགོ་འདྲ་ཡོད་དེ་འདྲ་བཟོ་ཕི་ཤུ་གོ་ཟིན་ས་ཨ་ཉོ་དེ། ད་ནི་ད་ཁོང་ཚོ་ཁོའི་ཨ་ཞང་དང་ཁོ་དང་དེ་མི་ད་དེའི་ས་ཆ་དེ་ན་ལ་དེ་རོགས་ཉིན་ད་ཉིན་ཞིག་ད་ཁོང་ཚོ་གྲོས་འདྲ་ཞིག་བཟོ་གི་རེད་ལ། ད་དེའི་བཟའ་ཚང་གཉིས་དེ་སང་ཉིན་གྱི་རྩེ་མེར་ཚུལ་ཅི་འདྲ་བཟོ་གི་ས་འགའ་འདྲ་བཟོ་གྲོས་འདྲ་བྱེད་རེ་ཡིན། ད་ནི་སང་ཉིན་རྩེ་མེར་ཚུལ་ད་འོ་ད་ཁོང་ཚོ་གི་ཉོས་འགྲོ་གི་ར་དེ་འདྲ་རེད་སོང་ནས་ཟེར་གི། དེ་ནི་མ་དེ་ད་ཨ་ཉོ་དེ་མགོ་འདྲ་ཅིག་ཡོད་བཙན་པོ་ཞིག་དེ་འདྲ་བཟོ་ཕི་ཉིན་ཞིག་ཚར་དུས། དེ་ཕྱི་ཉིན་མ་དེ་ནང་སྲིད་མ་སྲིད་འདྲ་ཅིག་རེད་ཟེར། ཨ་ཉོ་དེ་ཡར་ལོང་སྒོ་ཁ་རྒྱུག་འགྲོ་ཟེར་གི། ཁོང་ཚོ་རྩ་ཕར་གྱི་རྗེས་སུ་ག་འགྲོ་ལེ་ཚོ་དེ་ཨ་ནུ་དེ་ང་ཁོ་ཨ་ཕ་ཨ་མ་དྲན། ད་སྡོད་ཀྱི་མ་འགའ་ཨ་ཕ་ཨ་མ་ཉོན་འགྲོ་ལེ་ཡིན་ཚོ་ཤུགས་འགྲོ་བྱེད་ཚེ། ད་ཁོང་ཚོས་གི་རྫས་འོ་རུ་སེམས་འགྲོ་མི་དགོས་དེ་རེད། ཨ་ཕ་ཨ་མ་ཁོང་ཚོས་གི་ཁྲི་དབང་འོ་རུ་འབུ་ཡམ་མ་ཉོས་གི་བཙོ་ཚར་དུས་ད་ན་མོ་ཆེ་ཡ་ནི་རུ་ལ་ཡ་ཨ་ནུ་དེ་འབུ་ཁུག་ངོ་ཧོ་ཟིག་ཡིན་ཟེར། ད་ནས་ཁོ་དང་ཨ་ཞང་དེ་མི་དེའི་ས་ཆ་དེ་གི་ཨ་ཉི་ཟླ་སྲིན་ཡི་ཅིང་གི་ཟེར་དུ་སོ་ཡོད་ས་ད་ཁོང་ཚོ་ཤ་དགྲ་འགྲོ་འོ་ད་དེ་བཟའ་ཚང་གཉིས་མེད་འགྲོ་ས་ལུང་པ་དེ་གི་ཕུ་དེ་ནི་ཡོད་ད་རྗེས་སུ་ལ་ཡིན་ཟེར་ཉོས། ལུང་པ་དེ་གི་ཕུ་དེ་ན་འདྲ་ཡིན་ལ་དུས་ད་བྲག་རི་ཆེན་པོ་སྤྲང་མོ་ཞིག་འགའ་ཟེར། ད་སྔ་དྲོ་དེ་ལ་དེ་ལུང་པ་དེ་གི་རྒྱ་རྒྱ་བྲག་རི་ཡོད་ས་དུ་སོ་རེ་ཡ་ཉུ་མ་ཉུ་ཟེར་རེ་ཟེར་ཏེ་ད་དེ་བཟའ་ཚང་གཉིས་དེ་ལ་ན་མ་རྩ་ཅིག་ནི་རིགས་ཀྱི་མ་འགའ་ཟེར། ཉུ་གུ་འདྲ་རེད་ཟེར། ད་ཁོང་ཚོ་དཔུང་ཁ་ཅིག་ལ་ཚུར་ཡོང་ཚར་དུས་གྲོ་ག་འདྲ་ཅིག་ཟེར། དེ་ནས་གྲོས་འདྲ་བྱས། ད་འདི་བཟའ་ཚང་གཉིས་དེ་ལ་ན་འདི་ས་ཆ་འདི་ན་མ་རྩ་ཅིག་ནི་རིགས་ཀྱི་མ་འགའ་ད་ང་དེ་ཅི་ར་བཟོ་གི་དེ་འདྲ་བཟོ་དུས། ཁོང་ཚོའི་ནང་དུ་ན་ལ་ད་ལྟ་འདྲ་ཕོ་སོག་ཆུང་ཆུང་མ་བཅོས་དེ་ན་ཡིན་ལ་རྫུ་ད་ས་ཆ་དེ་གི་ཕོ་སོག་ཅིང་སྐུ་ད། དེ་གི་གཙོ་ཕུ་འདི་བྲག་རི་ཡོད་སི་མདའ་ཕུ་ན་ལ་དགུན་ཚིགས་ཡོད་སི་ཕུ་ནང་ལ་འཁོར་དེ་བཟའ་ཚང་གཉིས་བསྡད་དེ་ལ་མ་རི་འདྲ་ཅིག་བཟོ་ད་སི། དེ་བཟོ་དུས་ཁོང་ཚོ་ཨ་ཞང་དང་དེ་མི་གཉིས་ཆེ་ཡ་གཉིས་སུ་ཡོད་སི། དུས་ཚོད་གི་གཙོ་བ་ཁོ་རེ་ངོ་མ་ཡིན་ནམ་མི་ཤེས། དེ་གཉིས་ཕུ་འདི་ནང་བསྡད་མེད་ན་ཁོ་གཉིས་གྲོ་ག་ར་དང་ཅ་ལག་ར་ཕུ་འདི་ནང་ཡོད་ཡོད་ན་ཤེས་མ་ར་ཅིག་བཟོ། དེ་ནས་ར་ཅིག་བརྫིས་ཟེར། དེ་ནས་དེ་ཕོ་སོག་དེ་གི་གཙོ་བོ་ཡ་ད་ཧ་དེ་ཤ་གྲོ་སུས་འདོད་དུ་ཁོ་རྒྱུ་འགྲོ་ཕུ་ན་ཨང་གི་ཅིག་ལྟ་འོང་ཚོ། དེ་ནས་ཁོ་རེ་ཡར་ལོང་ཤ་དགྲ་གྲོ་འོ་ད་དེ་དགུན་ཚིགས་ཟེར་དགོས་ན་ཁང་པ་འདི་ན་འཇུས་དེ་ཟེར། ཁོང་ཚོས་གི་ད་ཤ་གྲོ་འདྲ་སུས་དེ་ནས་བཟོ་དེ་དེ་རེད་ཟེར། དེ་ཕོ་སོག་དེ་དགུན་ཚིགས་གི་རྒྱུ་ལ་ཕར་ཟེར་དགུན་ཚིགས་འདི་ན་ཡར་འཛིན་ཟེར། དེ་སེ་མ་ནས་ཚུལ་གྱི་ལྟ་ཟེར་རྒྱུ་དེ་གི་ཁོང་ཚོ་ཡོད་ས་ད་ཚུར་རྒྱུ་ལག་པ་ཡོད་ཏོག་ཏོག་ཡོད་དེ་ནས་བཟོ་དུ་ཟེར། ད་ཁོང་ཚོས་གི་ཡོག་མ་དེ་འདྲ་ཅིག་དྲན་དེ་སེ་མ་ནི་ད་དེ་དཔུང་ཁ་དེ་ནས་མར་མ་ཤ་དགྲ་གྲོ་དེ་ཕོ་སོག་དེ་གི་རྒྱུ་དེ་ན་སོན། ད་ཉེ་ཆེ་ཡ་ནོ་ཁོ་རེ་སྐྱ་རེ་དེ་ཚོ་དྲི་འོ་དུས་ད་ཁོ་རེ་ཁ་མ་ཙམ་འབྲུ་མ་དུ་ཟེར། འཛག་དེ་ལ་ནི་དགུན་ཚིགས་ཡོད་ས་ལ་ཕར་བཙུགས་དེ་འདྲ་བཟོ་ཟེར། ཁོང་ཚོས་དེ་ཕོ་སོག་དེ་གི་ངོ་གདོང་ལ་ཕར་ལྟ་དུས་ད་ཅི་འདྲ་གྲོགས་མི་ཅིག་སྤྲོ་ཡོད་ས་འགའ་དྲན་དགོས་ཟེར། ད་འདྲ་ཅིག་རེད་གི་ཟེར། ད་ནས་ར་ནི་ད་ཁོང་ཚོ་ཨ་ཞང་དང་དེ་མི་ཉེ་ཆེ་ཡ་གཉིས་སུ་ཡོད་ས་དེ་སོ་ཤ་དགྲ་གྲོ་དགུན་ཚིགས་འདི་ན་ཡར་ཅིག་འཛེགས་དེ་ཟེར། ཁོ་གི་རྫ་རྫ་དེ་འཛེགས་སོང་ཡིན། དགུན་ཚིགས་འདི་ན་ཡར་བཙལ་དུས་མགུ་རུ་རིན་པོ་གོང་ཆེ་ཤོག་ད་དེ་བཟའ་ཚང་གཉིས་ཀ་དེ་ད་དེ་དགུན་ཚིགས་ཤེས་སྐད་ལུགས་མེད་ཟིག་དེ་གདོང་མ་མགོ་དེ་ན་ལ་ད་སྐད་ཏོག་དེ་ནི་བཟོ་ཤད་གི་ཟེར། ཡ་ད་དེ་རི་ལས་དེ་དུ་དེ་ནི་ལ་ནི་ཁོ་ལ་ནི་རོ་དྲི་ཟེར་གི་ནི་ས་དྲི་སྐྱ་ཡིན་ཡིན། ད་སྤྲོ་ཆེ་ཆེ་ཡིན་དེ་ནི་ལུས་པོ་ཐང་ཆད་དེ་འདུག་སྐད་ཆ་གོ་མི་འགྲིག་དོད་དགོས་ཟེར་རེད། ཤུགས་དེ་འདྲ་རེད། ད་སྒོ་ཧ་དེ་ན་མར་རྒྱུག་འོང་དེ་ནི་བཟོ་བསྡད་དུ་དུ་ཞིག་རེད་ཟེར། ད་ཁོ་ཧ་འདྲ་ཅིག་ལས་ཡ་འདྲ་ཅིག་ཚན་ཟེར། ད་ནི་ན་སྤྲང་མ་ཅིག་རེད་མ་ཟེར། དེ་སེ་ཉིན་ནི་ད་ཨ་ཞང་དང་ཉེ་ཆེ་ཡ་ནི་སྒོ་ཧ་མར་ཡོང་ཁོང་ཚོ་ལ་རྫོ། ད་ཅི་ནི་ར་རྫོ་གི་རྫོ་དུས་དེ་ནང་ནི་ཉེ་ཆེ་ཡ་ཅིག་རྫོ་ཕོ་སོག་ད་དེ་ས་ཆ་དེ་ཕོ་སོག་དེ་ཧུ་རུ་སོན་ཡ་མི་ན་འོ་ཆ་རྒྱོ་ཉེ་ཐང་ཆེ་ཁྲ་དེ་ནི་རྫོ་རྫོ་ད་བཤད་ཟེར། དེ་ཕོ་སོག་དེ་ལ་ནི་ད་ཁུ་རུ་སྤྲོ་ཆེ་དེ་ནི་ཁོ་དང་སྐྱིད་པ་འདྲ་ཅིག་ཕར་རེད་ཚ་ཁ་མ་ཙམ་མི་འགྲོ་འགྲོ་དགོས་ན་འགྲོ་ཡོང་ར་མེད་དགོས་དེ་འདྲ་གྲོང་མི་ཅིག་རེད་གི་ཟེར། ད་འགྲོ་ཅི་རེད་ཡོད་དུས་ད་དེ་མྱི་རྒན་དེ་གཙོ་བོ་ཡ་ད་ཧ་དུ་ཕུན་པོ་སོན་འདོད་དུ་ཁོ་རྒྱུག་འགྲོ་གཙོ་དེ་ནི་མྱི་རྒན་དེ་ཤ་དགྲ་གྲོ་འོ་ད་སྡོད་ས་དེ་ན་མར་རྒྱུག་དེས། ད་ཁོ་དང་ཨ་ཞང་དང་དེ་མི་ཉི་ཟླ་གཉིས་སུ་ཡོད་ཟེར། ཁོང་ཚོ་ཡོད་ས་ཡ་ད་དགུན་ཚིགས་ནང་ལ་ཡོད་སོན་ཕུན་པོ་སོན་དེ་ནི་བཟོ་བདེ་ཐང་ཞིག་རེད་ཟེར། ད་ཅི་ཏི་ཟེར་དེ་ནི་ད་དེ་བཟའ་ཚང་གཉིས་སྐད་གཏོགས་ཟེར་དེ་འདྲ་ཅིག་ནས་རྫུས་ད་སྔོན་ཆད་འདི་འདྲ་ཟོང་ཀི་ཚོ་ཡོད་ལེ་ཟོང་ཀི། ཟོང་ཀི་དེ་འདྲ་ཅིག་སྐད་གཏོགས་ད་ཤད་གི་ཟེར། ད་རྫི་ཤེས་ལེ་མི་ཟེར། ད་ངོ་མ་དེ་ཁ་གཉིས་ཏོག་ཙམ་གདོང་མ་དེ་འདྲ་ཡིན་ན་རྫུས་ད་ཨ་འདྲི་བཟོ་འགུལ་གི་ཟེར། དེ་ཁ་དེ་ན་ལ་དེ་གི་དེ་ན་ལ་མྱི་གཅིག་ཨ་འདྲི་བཟོ་ལག་པ་ཡར་བཟོས་ན་རྫུས་ད། ད་དེ་ཁང་པ་དེ་ལུང་སང་གོ་དྲན་གི་དོན་དག་གྲོང་མི་ཞིག་རེད་གི་ཟེར་ཏེ། ད་ཁུ་རི་བོ་ཆོག་གོ་ཟེར་གི་ན་ཅི་ལི་གི་དེ་ན་བཀོད་པ་འདྲ་ཅིག་བཟོ་ཚར་དུས་ད་དེ་བཟའ་ཚང་གཉིས་ལ་གཉིས་དེ་ལ་ན་དེ་འདྲི་བཟོ་ད་དེ་ན་ལ་རོང་མེ་བཟོས་བཟོ་གི་ན་ད་ཁ་གཉིས་དེ་འདྲི་བཟོ་ཤད་གི་ཟེར། དེ་མ་ཟད་ཁང་པ་དེ་གི་ཤེལ་སྒོ་དེ་ལུག་ཚར་དུས་གོ། ད་འོ་དེ་ཁང་པ་འདི་ན་རོ་དྲི་ཅིག་འགའ་ཟེར་ཚོ་དེ་ད་མ་རྩ་ཅི་ནས་ཨ་རེད། སྡོད་ར་སྡོད་ཀྱི་མེད་དགོས་ཟེར་དོན་དག་གྲོང་མི་ཅིག་འགའ་ཟེར། དེ་ནས་ཁོ་ད་ནང་ལ་སྡོད་དུས་ཀྱི་མ་ཚ་མང་ཟེར། ཁོ་དང་ཕོ་སོག་ཁོ་གཉིས་སྒོ་ཧ་དེ་ན་མར་ཡོང་དེ་ནས་བཟོ་སྒུར་སྡོད་རེད་ཟེར་ཏེ། སྤྲང་མོ་མ་ཅི་ཅི་རེད་མ་ཚད་ཟེར། དེ་ནས་མྱི་རྒན་དེ་གི་ད་མྱི་མང་པོ་ཅིག་དང་ད་ཁྲ་དེ་ནས་བཟོ་ད་རྩེ་རྩེ་ཚ་ལེ་མ་དེ་དོ་ད་དེ་དགུན་ཚིགས་འདི་ན་ཡར་སོན་ཕུན་པོ་དེ་ཁ་སྒོ་ཧ་མར་ཡོང་། དེ་ནས་ཕུན་པོ་དེ་ད་དུ་དེ་ན་ཡར་བཞག་ཚར་དུས་ཁོང་ཚོ་ཨ་ཞང་དེ་གི་ད་འདི་ནང་སྟོད་ལ་དེ་འདྲ་དཀར་པོ་ཅིག་གོན་འདུག་ཟེར། དེ་ཚར་བཞག་དེ་ཚར་རེད་ཚར་དུས་ཕུན་པོ་གཉིས་ཀྱི་མགོ་ཐོག་དེ་ན་སླེབས། དེ་ནས་དེ་འདྲ་ཚོ་ཤ་དགྲ་གྲོ་ད་སྡོད་ས་མ་རེད། ད་ཐུག་ཁ་བརྒྱུད་དེ། ཁོ་ལ་ནི་ད་ངོ་མ་མྱི་གཅིག་གི་ཁྲིད་སྡོད་རེད་ཟེར་མི་དེ་ནི་མ་རྩ་ཅིག་ནས་ང་རུ་འགྲོ་གི་དྲན་གྱི་འདུ་ཤེས་ཅིག་མ་རྩ་མེད་གི་ཟེར། དོན་དག་གྲོང་མི་ཅིག་རེད་གི་ཟེར། ད་ནས་དེ་འདྲའི་ཚོ་མར་སྡོད་ས་ལ་བཙལ་རེད་ཟེར། ཡ་སྡོད་ས་ལ་བཙལ་ནས་སྤྲང་མ་རེད་མ་ཟེར། དགའ་དྲི་ཤེས་ང་ཅིག་བཙལ་ཟེར་དེ་ཕུན་པོ་དོ། ད་ནས་ཨ་ཉུ་དེ་ཚོ་ཁྲོ་ཤ་དགྲ་དྲ་བརྒྱུད་དེ་ད་གོས་དེ་གོ་མ་རྩ་ཅིག་ནས་བདག་མ་ཟེར་རེད། ནང་ལྕགས་ལོ་དེ་ཚོ་ཅི་ཅི་ཁ་ཡ་སོང་མ་གི། ད་ནས་དེ་འདྲའི་འདྲ་ཅིག་བཤད། ད་ཁོང་ཚོ་སྡོད་ས་ལ་ཚེའུ་བཙལ་འོང་། དེ་ནས་ཁ་དུས་སྐད་ཆ་ར་བཤད་དེ་འདྲའི་བཟོས་ཟེར། ད་ཁོ་ལ་ནི་ཟ་རོ་འདྲ་ཅིག་ཕི་རེད་ཚར་རེད། ཟ་མ་ཟ་དགོས་ན་ཡི་ག་མེད་ཀྱི་འདུག་སྐད་ཆ་བཤད་དགོས་ན་མི་འགྲིག་སྡོད་དགོས་ཟེར། དེ་འདྲ་ཚ་པོ་གྲོང་མི་ཅིག་རེད་ཟེར། ད་ནི་འདྲ་ཅིག་བྱས། ད་དེ་ནི་མ་ནི་མགོ་འདྲ་ཅིག་བཙུགས་བཙུགས་གི་ན་ད་དེ་འུ་ཟོ་དེ་བཟའ་ཚང་གཉིས་ཀྱི་སྡོད་ས་ཕར་ངོས་དེ་ན་ཡོད་ལ། ད་དེ་ཁུ་དེ་འབུ་བརྐོ་བ་འབུ་ལ་ཡིན། འབུ་བརྐོ་ཡོང་དེ་ཐང་ཆེན་གི་སྤྱོད་ཁང་དེ་དེ་ན་ཡོད་རེད་ཟེར། དེ་ངོས་དེ་ན་ཡོད་རེད། ཅི་འདྲ་ཅིག་ཡོད་རེད་ཟེར་ཚོ་དུས་དོང་ཧོ་ཚ་ར་ཕེ་ཚ་དུས་དེ་རྒྱུ་ནི་ཡ་ལ། ཤིང་ཆེ་ཡ་དེ་ར་ཅིག་གི་ཡི་ང་ཅིག་བཙུགས། དེ་ནས་དེ་ཕྱི་སོ་དེ་ནས་ཚུར་རིག་ག་ད་དེ་འདྲ་ཧྲ་ཚ་ཅིག་ལས་ཡོད་རེད་ཟེར། དེ་ནས་མ་ཚད་ཉིན་ད་ཡ་ཟེར་གི་ད་དེ་སྤྱོད་ཁང་ནང་ཅི་གཏོང་སོང་ཡོད་ཟེར་གི། ཅི་གཏོང་འགྲོ་དུས་ད་དེ་འུ་ཟོའི་བཟའ་ཚང་སུ་འདེད་ས་དེ་རི་རྩ་དེ་གི་གུ་ནང་དེ་ནས་ཚུར་ན་མོ་ཅིག་གི་ད་སྐད་ཆ་བཤད་དུས་དེ་འདྲ་ཅིག་གོ་ཟེར་རེད། གོ་དུས་འོ་ད་རང་ལུང་རྒྱག་གི་རྫས་དེ་ནས་ད་དེ་ན་ལ་སྐད་གྲགས་རྒྱག་ད་དེ་ན་མ་མཚན་ནས་མགོ་བཙུགས། ད་གཉིད་སྡུག་ཅིག་ད་མཚན་ནང་གི་སྤྱོད་ཁང་ནང་འགྲོ་མི་ཕོད་དུ་གི་སོང་ར་བཟོས་ཡོད་ཟེར་གི། སུ་ནང་གི་གཉིད་ད་ཉིན་ཟེར་རེ་མ་སོང་ན་འགྲོ་མི་ཕོད་དུ་གི་ཟེར་རེད། ད་ནི་འདྲ་ཅིག་རེད་སོང་ནི་རེད་ཟེར། འདི་འདྲ་ཡིན་ལེ་རྫུས་དོ་དོན་དག་གསུམ་པ་མ་འོ་དེ་རེད་ཨ། དོན་དག་བཞི་བ་དེ་འདྲ་ཡིན་ལེ་རེད་རྫུས་དོ་བཟའ་ཚང་གཉིས་དེ་ཤི་ནས་ལ་ཉི་མ་བརྒྱད་དགུ་ཅིག་ཚང་ནས་ཤི་ཡོང་གི་དོན་དག་ཅིག་ཟེར་གི། ཁོ་ལ་ནི་བཟའ་ཚང་གཉིས་ཀྱི་དོན་དག་དེ་རིག་ནས་བཟུང་ད་གཉིད་དེ་ཕི་ཟ་རོ་འདྲ་ཅིག་རེད་ཟེར། ཅི་རེད་བཟོ་དུས་ཉིན་ཁོ་འབུ་བརྐོས་སོང་ན་འབུ་ཉོ་རྒྱུ་སེམས་ཀྱི་མ་རྩ་མེད་ཀྱི་འདུག་གྲོ་ག་ཅིག་ཟོས་ན་དེ་ལ་ཟ་རྒྱུ་གི་ཡི་ག་ཅིག་མེད་དགོས་ཟེར། ད་ནི་ཕྱི་དྲོ་ཁོང་ཚོ་མར་སྡོད་ས་ལ་བཙལ་ཚར་དུས་མྱི་མང་པོ་སྐད་ཆ་བཤད་འུར་ལྕག་རྒྱག་དུས་ན། ཁོ་དུས་ཚོད་ཀྱི་སྐད་ཆ་ནང་ལ་ཕི་མ་རྩ་ཅིག་ནས་འགྲོ་རུ་འདྲ་མི་ཤེས། ང་རུ་ང་རུ་འདི་རུ་ཏོག་ཏོག་རྒྱག་དགོས་ཀྱི། དེ་མ་ཟད་མཚན་གཉིད་དུ་དུས་གོ་གཉིད་ལམ་འདྲ་མིན་སྣ་ཚོགས་ཏོག་ཏོག་གཉིད་ང་རུ་ང་རུ་སྐྲག་ནོ་རེད་མ་རྩ་ཅིག་ནས་གཉིད་དུ་ཅིག་མེད་དགོས་ཟེར། ད་ད་འདྲ་འདྲ་ཅིག་རེད་འདུག་ཟེར། དེ་ནས་ཁོས་དོན་དག་དེ་ཚོ་ལ་ནི་མྱི་ཁེ་རེ་གཅིག་པོ་མ་བཤད་དེ་འདྲའི་བཟོ་ཤི་ཧོ་ཟེར། ཉིན་གཅིག་མཚན་ཁོ་གཉིད་དུ་དུས་ཕོ་སྤྲང་མོ་གཅིག་གཟིགས་ཟེར། དེ་ནས་ད་ཁོ་སྤྱོད་ཁང་ནང་འགྲོ་དགོས་ཟེར་ཏེ་སྤྱོད་ཁང་ནང་ལ་མ་རྩ་ཅིག་ནས་འགྲོ་ཕོད་མི་འདུག་ཟེར། དེ་ནས་ཁོའི་སྔས་མགོ་དེ་ན་ཁོའི་སྤུན་ཡ་ཆེ་ཡ་གཅིག་གཉིད་དུ་རེད་ཟེར། དེ་འགྲོ་རུ་ཞིག་ཟེར། དེ་ཁྲག་ད་ཁོང་སྤུན་གཉིས་གློ་བུར་གྱི་ཁ་དེ་འདྲ་ཚོ་སྤྱོད་ཁང་ནང་ལ་རྒྱུགས་སོང་ཡིན་ཟེར། སྤྱོད་ཁང་དེ་འདྲ་ཡིན་ལ་ཇི་ལྟར་བཟའ་ཚང་སང་བསྡད་དུ་ས་དེ་ཕར་དེ་གི་ངོས་དེ་ན་ཡང་ཡོད་རེད་ཟེར་གི། དེ་ནས་དེ་དུས་ད་དེ་བཟའ་ཚང་སང་གི་རྒྱུ་ཅ་ཧ་དང་གོས་དུ་སོ་ཡོད་ས་ཐང་ཆེན་ཉིན་རེ་རྩ་སང་ནང་ཁ་འགྲོ་ཚར་རེད་ཟེར། ད་སྟོང་པ་འདྲ་ཅིག་རེད་དེ་རེད་ཟེར་གི། ཁོང་གཉིས་དེ་ན་ལ་བཙལ་དུས་གློ་བུར་དེ་ཁོའི་ཁ་དེ་ཟེར་ཁོའི་ཁ་སྤྱོད་ཁང་ཡོད་ས་ཡང་འདྲ་འདྲ་ཅིག་ཆོད་རེད་ཟེར། ད་སྤྱོད་ཁང་སྒོ་ཁ་ཡར་ཆོད་རེད་ཟེར། དེ་ཚེ་མ་ནི་སྤྱོད་ཁང་ནང་ནས་ཞིག་ནག་མོ་ཅིག་རྒྱ་སེ་གོན་སེ་དོན་དག་ཅིག་ཅ་ཧ་སྤྲང་མོ་རྒྱ་ཧོ་ཅིག་ཤ་དྲག་དྲག་སྤྱོད་ཁང་ནང་ནས་ཞིག་བཙལ་བ། ད་དེ་རི་རྩ་དེ་གི་དམའ་ས་དེ་ནས་པའི་རྒྱུད་དེས། ད་ཁོས་གོ་དོན་ནོ་ར་ཅི་མ་ཤེས་ཟེར། དེ་ནས་ཤ་དྲག་དྲག་སྤྱོད་ཁང་ནང་ལ་ཡར་སོང་ཅི་འདྲ་ཅིག་གཏོང་ཁོའི་ལུག་དེ་སྤུན་ཡ་ལ་མར་དེ་སྤུན་ཡ་དེ་ད་སྤྱོད་ཁང་སྒོ་ཁ་དེ་ན་བསྡད་དེ་རེད་ཟེར་གི། དེ་ཚོ་ཚ་དེ་ཁོ་ཅི་འདྲ་ཅིག་གཏོང་དེ་རེད་ཟེར། དེ་སེ་ཁོའི་སེམས་ནང་དེ་ན་ལ་འུ་ཚོ་སྤྱོད་ཁང་ནང་ནས་མར་རྒྱུག་འགྲོ་གི་བུ་མོ་དེ་དྲན་ཞུས་ཟེར། དེ་དེ་འདྲ་ཚ་པོ་འདི་ན་མོ་འདི་དེ་ནས་ན་འབུ་བརྐོ་ཡི་འོང་ལིང་ས་མང་གི་རེད། དེ་སྟོན་མོ་ན་ས་རྒྱ་མ་དེ་ཁོང་དེ་ན་ས་བཟོ་ས་མང་གི་ཅི་འདྲ་ཅིག་ས་གི་འདྲ་ཅིག་དྲན། ཁོས་དེ་ལ་བསམ་བློ་འདྲ་ཅིག་གཏོང་དེ་འདྲ་བཟོས་དེ་རེད་ཟེར། དེ་སེ་མ་ནས་ཁོའི་སྤུན་ཡ་གི་སྐད་ཆུང་ཆུང་མགོ་ནས་ཁོར་ཅི་གཏོང་ཚ་ལེ་འགྲོ་རེ་འདྲ་ཅིག་བཟོ་འདུག་ཟེར། ཁོས་ཅི་རེད་དེ་འདྲ་ཅིག་བརྫིས་ལེ་ཟེར། སྤུན་ཡ་དེ་གི་ལན་མ་ཚ་ཅིག་ནས་རྗེ་རུ་བཟོ་མི་འདུག་ཟེར། དེ་ནས་ཁོས་གོ་འཇུག་པ་ཅིག་གི་འོ་ད་དེ་སེ་ཉིན་ཅི་གཏོང་ཡར་ལོང་བ། སྒོ་ཁ་དེ་ན་མར་ཚུར་ནས་ཟེར། སྤུན་ཡ་དེ་གི་ཁོ་སྒོ་ཁ་བཙལ་རེ་དེ་དོ་གློ་བུར་དེ་ཁོའི་ལོང་ནང་དེ་ན་ཞོག་ཞུས་ཟེར། ཞོག་ཚར་རེ་མ་དེ་དོ་ཁོ་རེ་འཇུག་པ་ཅིག་གི་ད་གུ་ནོ་པའི་རྒྱུད་ཟེར། དེ་ནས་ཁོ་གོ་རྫ་དེ་དེ་ནས་བཟོ་རྒྱུད་ཟེར་ནས་ཟེར། ཁོ་དེ་བཟའ་ཚང་སང་གི་བསྡད་ས་རྒྱུད་དེ་ན་བཙལ་རེ་དེ་དོ་སྤུན་ཡ་ད་ཁོང་ཚོའི་སྡོད་ས་གུ་གུ་དེ་ན་བཙལ་ཚར་ཟེར། བཙལ་ཚར་དུས་ཁོ་ཕར་ཁོང་ཚོའི་ས་དེ་ན་འགྲོ་ཤེས་ཚེ་ཟེར། དེ་སེ་མ་ནས་དེ་བཟའ་ཚང་སང་བསྡད་ས། ད་དེ་ནས་ཚུར་གཉེན་རྒྱ་ཟེར་གྱི་སྐད་ཆ་བཤད་དུ་འགྲོ་དྲན་ནས་གི་ཁོས་དུ་འགྲོ་ཅིག་གོ་ཞུས་ཟེར། དེ་གོ་ལེ་མ་དེ་དོ་ཁོས་གོ་ཨ་འདྲ་བཟོ་ད་ལོ་གི་དེ་བཟོ་འདོད་ཅིག་ཨ་འདྲ་བཟོ་ཤི་དེ་ཅིག་བྱེད་རེད་ཟེར། ད་གུ་རུ་རིན་པོ་གོང་ཆེ་ཡིས་དེ་བཟའ་ཚང་སང་བསྡད་ས་དེ་ན་ལོ་ད་འདྲེ་ཉེ་ཅིག་འབའ་དེ་གི་རྒྱུ་དེ་ནས་ཡོད་ལ་ད་མྱི་ནག་པོ་རེད་ཟེར་དུ་འགྲོ་ཅིག་ཡིན་ང་ཅིག་ལོང་། དེ་ནས་སྐད་ཆ་ཏོག་ཏོག་བཤད་དུ་སོང་གོ་དྲན་གི་དེ་འདྲ་བཟོ་དེ་ཟེར། ཡ་ད་དེ་རི་ལས་དེ་དོ་དེ་ནས་ལ་ན་ཁོ་ན་སྤྲོ་ཆེ་ཆེ་ཉིན་ཤ་དྲ་སྤྲོ་ད་གུ་ནོ་དེ་ན་པི་ཅིག་རྒྱུ་ལུས་ཟེར། ཁོས་ཁོང་ཚོ་བསྡད་ས་གུ་གུ་དེ་ད་ཨ་འདྲ་ཟེར་ཡོག་ཅོག་ན་འོང་ཤེས་ཟེར་ཟེར། དེ་སེ་མ་ནི་ད་ཁོས་ཡོད་ས་ན་ཤོ་ཡོད་ས་དེ་ནི་ཚར་ད་ན་མོ་ཅིག་ཁོས་མྱོང་བཟོས་འབོད་ཤིང་ཟེར། དེ་འབོད་དུས། ད་ཁ་རོག་ཉེ་ཅིག་ཡིན་ལེ་རེ་བཟོས་ཏེ་དེ་འདྲ་ཅིག་གོ་ལེ་རེ་བཟོས་ཏེ་ཤ་དྲ་སྤྲོ་གུ་ནོ་ཡོག་འཛིན་འགྲོ་ས་གི་ལེ། ཁོ་ལ་ནི་ཅི་ཡིན་མི་ཤེས། དེ་སེ་མ་ནི་ལོག་དེ་ཚུར་བཟོས་ཨ་འདྲ་བཟོ་ཤི་དེ་ཅིག་བཟོ་དོ་ཤི་དེ་ཅིག་བཟོ་ཧོ་དེ་སེ། ཤི་དེ་ཅིག་བཟོ་ཅི་དེ་རེད་སེ་ད་ད་གཟོད་རྒྱ་སེ་གོན་སྤྱོད་ཁང་ནང་ནས་འོང་དེ་འདི་ན་མོ་དེ་རེད་གི། ཡ་ད་དེ་རེད་ལེ་དེ་དེ་ནི་ལ་ནི་ཁོ་ནི་སྤྲོ་ཆེ་ཉིན་ད་དེ་ན་ལ་རྗེས་སུ་སེ། ཚུར་གཉིས་འདྲ་ཅིག་སེ་སེ་ད་ཁོ་ཉིན་ས་ནང་ལ་བཙལ་གི། ཁོས་གི་རྒྱུ་དེ་ནས་ཡང་ཁོང་ཚོ་ཨ་ཡོང་དང་ད་སྤུན་ཡ་དང་དེ་ཚོ་ཡོད་ས་ཐང་ཆེན་ལོང་བ་ཁོ་ཡང་གཉིས་འདྲ་ཅིག་སེ་ལེ་རེའུ་འདི་ཁོ་ར་ཅི་རེད་དེ་ཚོ་དྲི་དུ། ད་ཁོ་ལ་ནི་སྐད་ཆ་མ་ཚ་བཤད་ཀྱི་མེད་ཀྱི་དོ། དེ་ནས་རྐང་ལག་བཞི་དེ་བ་མ་ཚ་བྱས་ནས་འགུལ་གྱི་མེད་གི་དེ་འདྲ་འདྲ་ཅིག་རེད་གི་ཟེར། ད་ནས་ཁོ་སྐད་ཆ་བཤད་ཀྱི་མེད་དེ་འདྲ་ཅིག་རེད་དེ་འདྲ་རེད་དེ་དུས་ཁོང་ཚོ་ཨ་ཡོང་དེ་ཚོས་འོ་ད་འདི་ཅིག་རེད་ཟེར་མ་གི་འདྲ་ཅིག་དྲན་དེ་ནས་སྡིག་པ་འདྲ་ཅིག་འདུག་ཞི་བདེ་འདྲ་ཅིག་ཡིན་ཟེར། ཞི་བདེ་དེ་ཡིན་ནས་བཟུང་སྤྲང་བོ་མ་ཅིག་རེད་མ་ཟེར། དེ་ནས་ཁོ་ང་ཚོའི་རྐང་ལག་འདྲ་ཅིག་འགུལ་གྱི་སྐད་ཆ་འདྲ་ཅིག་བཤད་ཀྱི་གི་ཟེར། དེ་ནས་ད་ཨ་ཡོང་དེ་ཚོས་ཅི་རེད་དེ་ཁོ་རེ་ཚོ་དྲི་འོ་དུས་ད་ཁོས་དོན་དག་དེ་ཚོ་ཐམས་ཅད་དེ་ཨ་ཡོང་ལ་བཤད་རེ་ཡིན། དེ་བཤད་ཚར་མ་དེ་དུ་ཨ་ཡོང་ལ་ནི་ཁ་མ་ཚ་ཅིག་ནས་མ་སྤྲོ་ཤ་དྲ་སྤྲོ་ཉིན་ས་ནང་ལ་རྒྱུས་སོང་ད་ཁོ་རེ་ཉིན་དེས། ཁོ་གི་ཡ་འདྲ་ཅིག་ཅི་འདྲ་ཡིན་བསམ་གི་ཅི་ནང་མྱི་གི་ཚ་བོ་ཞིག་གོ་གི། དེ་ནས་དོན་དག་དེ་ཚོ་ཐམས་ཅད་དྲི་ཚར་དུས་ཨ་འདྲི་ཨ་འདྲི་རེད་འདྲ་ཅིག་མི་བཟོ་བ་དྲན། ད་དེ་འདྲ་འདྲ་ཅིག་བཟོ་ཚར་དུས་ཁོང་ཚོ་དཔོན་ཡག་དེ་ཚོ་ཡོད་ས་སྐད་ཆ་འདྲ་དཔེ་ཚ་བཤད་དེ་ནས་གཉིད་དེ་ལ་ཡིན་ཟེར། དེ་ཕྱི་ཉི་མ་དེ་ནང་མ་ཚ་སྲིད་མང་ཟེར་ཁོས་རྒྱུ་དེ་ནས་ཡང་ཁོང་ཚོ་ཨ་ཞང་དེ་ལོང་དུ་གི་ཟེར། ལོང་ཁོས་ཐུག་ཅི་ཟེར་བཟོ་དུས་ད་ཁོ་ར་གཉིད་མ་དེ་ཡང་ལོང་། ད་ང་ཚོ་འདི་ན་ལ་སྡོད་དུ་བརྗོད་ལ་མ་རེད། དེ་རིང་ནས་ཤ་དགྲ་གྲོ་འོ། འོ་ད་འདན་ཁུ་ཞིག་འགྲོ་ལེ་ཡིན། རྫོ་དེ་ནས་ཁོ་ར་དེ་སེམས་མ་ནས་ཅ་ཧ་དེ་ཚོ་བསྡུ་གསོག་རྒྱག་དེ་ནས་བཟོས། ད་ཁོང་ཚོ་དེ་ཉིན་མ་དུས་དེ་འཇག་བཟོ་དགོས་ན་ད་ཟ་མ་ཁ་གང་ཟ་རྒྱུ་མ་རོགས་ཟེར། དེ་ནས་ཅ་ཧ་དེ་ཚོ་ཐམས་ཅད་བསྡུ་གསོག་བྱས་ཚར་དུས་ཤ་དགྲ་གྲོ་ད་འདན་ཁུ་ཞིག་བཙལ་ཡིན། འདན་ཁུ་ལ་བཙལ་དུས་ཕྱི་དྲོ་ཆུ་ཚོད་4་བ་5་བ་འདྲ་ཅིག་རེད་གི་ཟེར། ད་ཁོ་འདན་ཁུ་ཞིག་བཙལ་ཚར་ནས་མ་དེ་དོ། ཀྱི་སེམས་ཁོག་གི་ཡོག་དུང་དུང་ལ་ལ་རེད་ཀྱི་དོ། ད་ནས་ཟ་མ་ཟོས་ནོ་ཡི་ག་ཆེན་པོ་མ་ར་རེད། ཅི་ཟོས་ན་ཆེན་པོ་མ་ར། དང་འདྲ་ཅིག་རེད་གི་ཟེར། ད་ནས་དེ་འདྲ་ར་ཅིག་ཤེས། ད་ཁོ་འདན་ཁུ་འདན་ཁུ་ཅིག་དེ་མ་ཟེར་དེ་མ་ག་ཤུ་མི་ཤེས་ཅི་ད་དེ་དེ་རེད་སང་ག་ཁུ་རུ་ད་དེ་ཕ་ཡུལ་ལ་མར་རྒྱུ་སོང་ནི་ཡིན་རྫོགས་དུ། འདི་འདྲ་ཡིན་ར་དྲི་དོ་དོན་དག་བཞི་བ་མ་བ་དེ་རེད་ཨ།